འཕྲིན་ལས་ཟེར་དེ་སྤྱིར་བཏང་གི་བྱེད་ལས་ཟེར། ད་ང་ཚོ་ལས་ཀ་ཟེར་དེ་རེད་འདུག་ཨ། འཕྲིན་ལས་རྟོག་མེད་ཟེར་འདུག་ཨ། དེ་གི་མཚན་ཉིད་འཕྲིན་ལས་རྟོག་མེད། འཕྲིན་ལས་ཟེར་དེ་ག་རེ་ཟེར་ན་ད་ལྟ་དེ་ཤེར་ཕྱིན་ནང་ལ་ཡོད་པ། རང་ཐབས་སུ་གྱུར་པའི་གི། རེད། ད་རང་ཐོབ་པར་བྱེད་པའི་གི་ཐབས་སུ་གྱུར་པའི་གི་རྟོགས་པ་ཡེ་ཤེས་ཆོས་སྐུ་ལ་བརྟེན་ནས་ཐོབ་པའི་གི་རྣམ་དཀར་གྱི་ཡོན་ཏན་དེ་སངས་རྒྱས་ཀྱི་འཕྲིན་ལས་ཀྱི་མཚན་ཉིད་རེད་དོ། འདི་ག་ལ་ཡ་འཕྲིན་ལས་དེ་སྤྱིར་བཏང་སངས་རྒྱས་ཀྱི་འཕྲིན་ལས་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རང་ཐོབ་བྱེད་ཀྱི་ཐབས་ལ་ཡ་རྟོགས་པ་ཡེ་ཤེས་ཆོས་སྐུ་ད་གི་མགོ་ལ་འགྲོ་སོང་བ། རྟོགས་པ་ཡེ་ཤེས་ཆོས་སྐུ་དགོས་ཀྱི་ཡོད་རེད། རྟོགས་པ་ཡེ་ཤེས་ཆོས་སྐུ་ལ་བརྟེན་ནས་ཐོབ་པའི་གི་ད་རྣམ་དཀར་གྱི་ཡོན་ཏན་དེ་ལ་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་ཀྱི་མཚན་ཉིད་བཤད་ཀྱི་ཡོད་རེད། དེ་ཡིན་དུས་རྣམ་རྟོག་མེད་ན་ཡང་འབད་རྩོལ་མེད་བཞིན་དུ། རྣམ་རྟོག་མེད་བཞིན་དུ་ཨ་ནི་སེམས་ཅན་གྱི་དོན་འབྱུང་གི་མ་རེད་བསམ་པའི་སེམས་ཁྲལ་དགོས་ཀྱི་མ་རེད། ཡོང་གི་རེད་གསུང་བ་རེད། དེ་ཡང་ག་འདྲ་ཞིག་ཡོང་གི་རེད་ཟེར་ན། སྡོམ་ནི། སྐུ་ནི་རྟོག་མེད་འགྲོ་དོན་མཛད། དེ་བཞིན་གསུང་དང་ཐུགས་ཀྱང་ནི། རྟོག་པ་མེད་པར་འགྲོ་དོན་མཛད། གསུམ་གྱིས་སངས་རྒྱས་འཕྲིན་ལས་བསྡུས་ཞེས། དེ་ཡང་སྐུ་གསུང་ཐུགས་རྣམ་རྟོག་མེད་པའི་སེམས་ཅན་གྱི་དོན་མཛད་པ་དེ་དཔེ་དང་སྦྱར་ནས། ད་སངས་རྒྱས་ཀྱི་སྐུ་རྟོག་པ་མེད་པའི་འགྲོ་དོན་མཛད། གསུང་རྟོག་པ་མེད་པའི་འགྲོ་དོན་མཛད། ཐུགས་རྟོག་པ་མེད་པའི་འགྲོ་དོན་མཛད་པ་གསུམ་ཡོད་རེད། དེ་ཡང་རྒྱུད་བླ་མ་ལས་གསུངས་ཏེ། ཇི་སྐད་དུ། བརྒྱ་བྱིན་རྔ་སྤྲིན་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་བཞིན། དེ་བཞིན་གཤེགས་པ་སྒྲ་གཅན་བཞིན། ནམ་མཁའ་དང་ནི་ས་བཞིན་ནོ། ཞེས་གསུངས་སོ། བརྒྱ་བྱིན་རྔ་སྤྲིན་ཚངས་པ་དང་། ད་བརྒྱ་བྱིན་རྔ་སྤྲིན་ཚངས་པ། བརྒྱ་བྱིན་ཟེར་བའི་སྐུ། རྔ་ཟེར་བའི་སྐབས་ལ་གསུང་། སྤྲིན་ཟེར་བའི་སྐབས་སུ་ལ་ཐུགས། དེ་གསུམ་དེ་སྐུ་གསུང་ཐུགས་རྟོག་པ་མེད་པར་འགྲོ་དོན་མཛད་པ་བྱས། དེ་ནས་ཚངས་པ་ཟེར་བའི་སྐབས་སུ་ཚངས་པ་དེ། དེ་ནས་སྐུ་དང་གསུང་གཉིས་ཀྱི་འཕྲིན་ལས་མཚོན་པར་བྱེད་པ་ཡོད་རེད། ད་ཚངས་པ་ཟེར་རེད། ཚངས་པའི་གི་ད་ཅིག་སེམས་ཅན་ག་ས་མ་སྤྲུལ་པ་སྣ་ཚོགས་སྟོན་ཡ་ཡོད་པ་ཡིན་དུས། སྤྲུལ་པའི་སྐུ། ཚངས་པའི་གི་དེ་ནས་ཅིག་གི་སྤྲུལ་སྐུ་གི་ད་སྐུ་གསུམ་ནང་ནས་སྤྲུལ་སྐུ། སྤྲུལ་སྐུ་གི་གསུང་སྐུ་དང་། དེ་ནས་ཅིག་གསུང་གཉིས་ཀྱི་འཕྲིན་ལས་མཚོན་པར་བྱེད་ཀྱི་ཡོད་གསུང་བ་རེད། དེ་ནས་ཉི་མ་ཟེར་ཡ་དེ་རེད། ད་ཉི་མ་ནོར་བུ་རིན་ཆེན་གསུམ་དང་མཉམ་དུ་བཞག་ན་ཐུགས་ཀྱི་འཕྲིན་ལས་མཚོན་གྱི་ཡོད་པ་རེད། དེ་བཞིན་གཤེགས་པ་སྒྲ་སྙན་བཞིན་ཟེར། ད་ཉི་མ་ཟེར་ཡ་དེ་གཅིག་བྱས། ནོར་བུ་དང་གཉིས། རིན་ཆེན་གསུམ་དེ། ཉི་མ་ལྟ་བུ་དེ་རེད། ད་ཉི་མ་ནོར་བུ་རིན་ཆེན་བཞིན་ཟེར་དེ་གཅིག་ལ་བཞག་དགོས་འདུག་དེ་བཞིན་གཤེགས་པ་སྒྲ་སྙན་ཟེར་དེ་གཉིས་ལ་བཞག་དགོས་འདུག་ནམ་མཁའ་ཟེར་བའི་སྐབས་ལ་གསུམ་ལ་བཞག་དགོས་པ་རེད། རེད་དོ། ནམ་མཁའ་དེ་གསུམ་པ་ལ་བཞག་དགོས་པ་རེད་དོ། དེའི་དཔེ་དེ་ས་བཞིན་ནོ་ཟེར། ཞེས་གསུངས་སོ། ད་འདི་འོག་ལ་ཡང་འགྲེལ་བཤད་རྒྱག་གི་འདུག་དེ་ལ་བརྒྱ་བྱིན་དུ་སྣང་བ་བཞིན་ཞེས་པ་ནི་སྐུ་རྟོག་པ་མེད་པའི་འགྲོ་དོན་མཛད་པའི་དཔེ་སྟེ། དཔེར་ན་ལྷ་དབང་བརྒྱ་བྱིན་དེ་ལྷ་ཡི་བུ་མོ་ཚོགས་དང་བཅས་ནས་རྣམ་པར་རྒྱལ་བའི་ཁང་བཟང་ན་བཞུགས་པ་ན། ཁང་བཟང་དེ་བཻ་ཌཱུརྱའི་རང་བཞིན་དག་ཅིང་དྭངས་པ་ཡིན་པས་བརྒྱ་བྱིན་གྱི་གཟུགས་བརྙན་ཁང་བཟང་གི་ཕྱི་རུ་སྣང་བ་འབྱུང་ངོ་། དེར་ས་གཞི་ལ་གནས་པའི་སྐྱེས་པ་དང་བུད་མེད་གཞན་དག་གིས་བརྒྱ་བྱིན་གྱི་གཟུགས་བརྙན་ལ་ལོངས་སྤྱོད་ཀྱི་ཚུལ་མཐོང་ནས། དེ་ངས་ཀྱང་མྱུར་དུ་འདི་ལ་ཞུགས་ཤིག་ཅེས་སྨོན་ལམ་འདེབས་ཤིང་། དེ་ཡི་དུས་ན་དགེ་བ་ལ་མོས་པས་ཤི་འཕོས་ནས་དེར་སྐྱེའོ། གཟུགས་བརྙན་སྣང་བ་ཙམ་ལ་རྣམ་རྟོག་མེད་ཅིང་གཡོ་བ་མེད། དེ་བཞིན་དུ་དོན་ཆེན་པོ་དང་ཉེ་བར་ཞུགས་པ་དང་། དད་པ་ལ་སོགས་པ་ལ་དགོངས་པ་ལ་རྫོགས་པའི་སངས་རྒྱས་རྣམས་ཀྱི་སྐུ་མཚན་དཔེས་བརྒྱན་པ། འཆག་པ་དང་བཞེངས་པ་དང་བཞུགས་པ་དང་གཟིམས་པ་དང་ཆོས་གསུངས་པ་དང་མཉམ་པར་བཞག་པ་ལ་སོགས་པ་ཆོ་འཕྲུལ་སྣ་ཚོགས་མཛད་པ་མཐོང་བར་འགྱུར་ལ། དེ་སྣང་བ་དེ་ལ་དད་ཅིང་འདུན་ནས་དེ་ཐོབ་པར་བརྩོན་པར་བྱེད། དེ་ཡི་རྒྱུ་སེམས་བསྐྱེད་པ་ལ་སོགས་པ་ལ་འཇུག་པས་མཐར་སངས་རྒྱས་ཐོབ་པར་འགྱུར་རོ། སྐུ་སྣང་བ་ཙམ་རྣམ་རྟོག་མེད་ཅིང་གཡོ་བ་མེད་དོ། ད་བརྒྱ་བྱིན་གྱི་ཨ་ནི་གཟུགས་བརྙན་དེ་ལྷ་ཡི་ཁང་བཟང་གི་ད་བཻ་ཌཱུརྱའི་རང་བཞིན་གྱི་ནང་ལ་ཡང་ཡོད་པ་ཡིན་དུས། དེ་ཡིས་ད་བརྒྱ་བྱིན་གྱི་གཟུགས་བརྙན་དེ་ཁང་བཟང་གི་ཕྱི་རོལ་ལ་མཐོང་གི་རེད། ཨ་ནི་དེ་ན་ཡང་སྐྱེས་པ་དང་བུད་མེད་མང་པོ་ཡོད་དུས། ཨོ་ད་འདི་འདྲ་གི་གཟུགས་བརྙན་ཡག་པོ། ལོངས་སྤྱོད་དང་གཟུགས་བརྙན་མང་པོ་དེ་འདྲས་ག་འདྲ་ཞིག་ཐོབ་པ་རེད་ཟེར་ལབ་ཡོང་དུས། རྒྱུ་དགེ་བ་སྒྲུབ་པ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས། ཨོ་ད་ང་ཚོ་ཡང་མ་འོངས་པ་ལ་དེ་འདྲ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་རེད་གསུང་བ་རེད་འདུག་ག་དེ་ནང་བཞིན་བྱས་ནས་ད་འདི་ནས་སངས་རྒྱས་ཀྱི་སྐུ་མཚན་དཔེས་བརྒྱན་པ་དེ་ཚོའི་གྲས་ལ་འཆག་པ་དང་བཞེངས་པ་ལ་སོགས་པ་མཇལ་ཡོང་དུས། དེ་ག་རེ་རེད་ཟེར་ན། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་བྱུང་བ་རེད་ཟེར་ནས། རྒྱུ་དེ་དེ་ཡིན་དུས་ད་དེ་ལ་བརྟེན་ནས་སངས་རྒྱས་ཐོབ་ཀྱི་རེད་ཟེར་དུས། སོ་སོས་ད་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནས་ལམ་གྱི་རིམ་པ་ལ་འཇུག་གི་རེད་ཟེར། ད་དེ་འགྲོ་གི་ཡོད་རེད། ཇི་ལྟར་བཻ་ཌཱུརྱ་ས་གཞི་གཙང་མ་ལ། ལྷ་དབང་ལུས་ཀྱི་གཟུགས་བརྙན་སྣང་བ་དང་། དེ་བཞིན་འགྲོ་སེམས་ས་གཞི་གཙང་མ། ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་འཆར། ཞེས་གསུངས་སོ། དེས་ན་སྐུ་རྣམ་རྟོག་མེད་པར་འགྲོ་དོན་མཛད་པའོ། ད་ལྷ་ཡི་རྔ་བཞིན་ཞེས་པ་ནི། གསུང་རྣམ་རྟོག་མེད་པར་འགྲོ་དོན་མཛད་པའི་དཔེ་སྟེ། དཔེར་ན་རྣམ་པར་རྒྱལ་བའི་ཁང་བཟང་གི་སྟེང་དུ་ལྷ་ཡི་རྔ། ཆོས་ཀྱི་ཤུགས་འཆང་ཞེས་བྱ་བ་ལྷ་རྣམས་ཀྱི་སྔོན་གྱི་དཀར་པོའི་ལས་ཀྱི་མཐུ་ཡིས་གྲུབ་པ་ཞིག་ཡོད་དེ། རྣམ་པར་རྟོག་པ་མེད་བཞིན་དུ། ད་ལྷ་ཡི་རྔ་དེ་ལ་ཡང་རྡུང་མཁན་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་འདུ་བྱེད་ཐམས་ཅད་ནི་མི་རྟག་པའོ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། ཆོས་ཐམས་ཅད་བདག་མེད་པའོ། མྱ་ངན་ལས་འདས་པ་ནི་ཞི་བའོ་ཟེར་ནས་ད་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་སྒྲོག་གི་ཡོད་པ་རེད། དེ་སྒྲོག་ཡོང་དུས་ད་ནི་དེ་ཡི་སྐད་དེ་གིས་བག་མེད་པའི་ལྷ་ཐམས་ཅད་དེ་སེམས་གཡེང་འགྲོ་བ་དེ་ཚོ་འདྲ་དེ་དེ་ནི་ཆོས་ལ་བསྐུལ་ཡོང་བ་རེད། དེ་ལྟར་ཡང་ཇི་ལྟར་ལྷ་རྣམས་ཀྱི་སྔོན་གྱི་དཀར་པོའི་མཐུ་ཡིས་ནི། འབད་དང་གཡོ་དང་ཡིད་སོགས་རྣམ་པར་རྟོག་པ་མེད་བཞིན་དུ། མི་རྟག་སྡུག་བསྔལ་བདག་མེད་དང་ཞི་བའི་སྒྲ་ཡིས། བག་མེད་པའི་ལྷ་རྣམས་ཐམས་ཅད་ཡང་ནས་ཡང་ཆོས་ཀྱི་རྔ་ནི་བསྐུལ་བྱ་ལ་ཞེས་གསུངས་སོ། དེ་བཞིན་དུ་མེ་ཏོག་ལྟར་ཞིང་རྟོག་དཔྱོད་མེད་ཀྱང་སངས་རྒྱས་ཀྱི་གསུང་གིས་སྐལ་ལྡན་རྣམས་ལ་ཇི་ལྟར་འཚམས་པའི་ཆོས་སྟོན་ཏོ། དེ་ལྟར་ཡང་དེ་བཞིན་ཁྱབ་བདག་འབད་སོགས་དང་། སྒྲ་ཡང་འགྲོ་བ་མ་ལུས་པ། སངས་རྒྱས་གསུང་གིས་ཁྱབ་མཛད་དེ། སྐལ་ལྡན་རྣམས་ལ་ཆོས་སྟོན་ཞེས་གསུངས་སོ། གསུང་རྣམ་རྟོག་མེད་པའི་འགྲོ་དོན་མཛད་པ། དཔེར་ན་ལྷ་ཡི་རྔ་བོ་ཆེ་ཡིས་ད་མདོར་ན་དེ་ནི་བཀའ་རྟགས་ཀྱི་ཕྱག་རྒྱ་བཞི་སྒྲོག་པ་ལ་བརྟེན་ནས་ལྷ་བག་མེད་པ་ཐམས་ཅད་ལ་ཆོས་ལ་བསྐུལ་བའི་ཐབས་བྱས་སོང་ང་། འོ་དེ་རེད། དེ་བཞིན་དུ། ད་སྤྲིན་བཞིན་ཞེས་པ་ནི། ཐུགས་རྣམ་རྟོག་མེད་པར་འགྲོ་དོན་མཛད་པའི་དཔེ་སྟེ། དཔེར་ན་དབྱར་གྱི་དུས་ན་འབད་རྩོལ་མེད་པར་ནམ་མཁའ་ལས་སྤྲིན་ཚོགས་ཏེ་རྣམ་རྟོག་མེད་པར་ཆར་ས་ལ་བབས་ནས་ལོ་ཏོག་ཕུན་སུམ་ཚོགས་པ་སྐྱེད་དོ། སྤྲིན་པ་ལ་ཡ་ད་ངས་ལོ་ཏོག་སྐྱེ་དགོས་བསམ་པའི་རྟོག་པ་མེད་ན་ཡང་ཆར་ས་ལ་བབས་ནས་ལོ་ཏོག་སྐྱེ་གི་ཡོད་རེད། དེ་བཞིན་དུ། དེ་ནས་ད་ཇི་ལྟར་དབྱར་གྱི་དུས་ན་སྤྲིན། ལོ་ཏོག་ཕུན་སུམ་ཚོགས་པའི་ཆུ་ཡི་ཕུང་པོ་འབེབས་པ་ས་ལ་མངོན་པར་འབབ་པ་ཞེས་གསུངས། དེ་བཞིན་དུ་ཐུགས་ཀྱི་ཕྲིན་ལས་རྣམ་རྟོག་མེད་པ། སངས་རྒྱས་ཀྱི་ཐུགས་ལ་རྣམ་རྟོག་མེད་པ་ཆོས་ཀྱི་ཆར་གདུལ་བྱ་སེམས་ཅན་ཐམས་ཅད་ལ་ཉན་རང་དང་། བྱང་ཆུབ་སེམས་དཔའ་རྣམས་ལ་སོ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 ་གང་འདོད་པ་ཐམས་ཅད་ལ་དེ་ལྟར་བབ་པས་དགེ་བའི་ལོ་ཏོག་སྨིན་པར་བྱེད་དོ། དེ་ལྟར་ཡང་དེ་བཞིན་ཐུགས་ཀྱི་སྤྲིན་ནི་རྒྱལ་བས་ཐམས་ཅད་ཆུ་ཡིས་ཀྱང་། འགྲོ་བའི་དོན་ལོ་ཏོག་རྣམ་པར་རྟོག་པ་མེད་པར་འབེབས་ཞེས་གསུངས་སོ། དེས་ན་ཐུགས་རྣམ་རྟོག་མེད་པར་འགྲོ་དོན་མཛད་དོ། ད་ཚངས་པ་ཟེར་དེ་རེད་བ། ད་གིན་མགོ་ལ་ཡ་བརྒྱ་བྱིན་ལྔ་བྲན་ཚངས་པ། ཚངས་པ་ནི་ལྷ་ཡི་རྒྱལ་པོ་ཚངས་པ་སྟེ་ཚངས་པའི་གནས་ནས་མ་འཕོས་བཞིན་དུ་ལྷ་ཡི་གནས་ཐམས་ཅད་དུ་སྐུ་དུ་མར་སྟོན་ཐུབ་ཀྱི་ཡོད་པ་རེད། དེ་བཞིན་དུ་སངས་རྒྱས་ཀྱང་ཆོས་ཀྱི་སྐུ་ལས་མ་བྱོན་བཞིན་དུ་སྐུ་གསུམ་གྱི་ནང་ནས་ཆོས་ཀྱི་སྐུ་ལས་མ་བྱོན་བཞིན་དུ་མི་ནི་གདུལ་བྱ་རྣམས་ལ་མཛད་པ་12་ལ་སོགས་པ་སྤྲུལ་ནས་དོན་མཛད་དོ། དེ་ལྟར་ཡང་ཇི་ལྟར་ཚངས་པ་ཚངས་པ་ཡི་གནས་ནས་འཕོ་བ་མེད་ཅིང་ལྷ་ཡི་གནས་ནས་ཐམས་ཅད་སྣང་བ་འབད་མེད་སྟོན་པ་དེ་བཞིན་ཐུབ་པ་ཆོས་སྐུ་ལ་སྤྱོད་པ་མེད་པར་ཁམས་ཀུན་ཏུ་སྐལ་ལྡན་རྣམས་ལ་འབད་མེད་སྤྲུལ་པ་དག་ནི་སྟོན་པ་དང་ཞེས་གསུངས་སོ། ད་ཉི་མ་ཟེར་དེ་རེད། ཐུགས་ཀྱི་ཕྲིན་ལས། ཉི་མ་ནི། འདི་ནི་དཔེར་ན་ཉི་མའི་འོད་ཟེར་གྱིས་རྟོག་པ་མེད་པར་དུས་གཅིག་ཏུ་པདྨ་ལ་སོགས་པ་མེ་ཏོག་གི་བྱེ་བྲག་དཔག་ཏུ་མེད་པའི་ཁ་འབྱེད་པར་བྱེད་ཐུབ་ཀྱི་ཡོད། དེ་བཞིན་དུ་སངས་རྒྱས་ཀྱི་ཆོས་ཀྱི་འོད་ཟེར་གྱིས་རྣམ་རྟོག་དང་འབད་རྩོལ་མེད་བཞིན་དུ་གདུལ་བྱ་རིགས་དང་མོས་པ་དཔག་ཏུ་མེད་པའི་བློ་ཡི་པདྨ་ལྟ་བུའི་ཕྱོགས་སུ་ཁ་འབྱེད་པར་མཛད་དོ། ད་ལམ་མ་ཞུགས་པའི་སོ་སྐྱེ་ནས་བཟུང་སྟེ་ད་ཡ་གི་བྱང་ཆུབ་སེམས་དཔའ་བར་དུ་ལ་སོ་སོའི་གི་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་དེ་ནས་རྒྱལ་བའི་གི་རྒྱུད་ཆོས་རྒྱུད་ལ་སྐྱེད་པར་བྱེད་པ་རེད། ཇི་ལྟར་ཉི་མ་རྟོག་མེད་པར་རང་འོད་ཅིག་ཅར་སྤྲོས་པས་པདྨ་རྒྱས་པར་བྱེད་པ་དང་གཞན་དག་སྨིན་པར་བྱེད་པ་དང་དེ་བཞིན་དེ་བཞིན་གཤེགས་པ་ཉི་མ་དམ་ཆོས་འོད་ཟེར་དང་རྡོ་རྗེའི་སྤྱི་བོ་པདྨ་རྣམ་པར་རྟོག་པ་མེད་པར་ཞེས་གསུངས་སོ། ཡང་དཔེར་ན་ཉི་མ་དེ་ཡི་གཟུགས་བརྙན་སྣོད་དྭངས་པ་ལ་ཐམས་ཅད་ཅིག་ཅར་དུ་འཆར་བ་ལྟར་སངས་རྒྱས་གདུལ་བྱ་རྣམ་པར་དག་པ་ཐམས་ཅད་ཅིག་ཅར་དུ་འཆར་རོ། དེ་ལྟར་ཡང་། གང་ཕྱིར་གདུལ་བྱ་དག་པ་ཡི་ཆུ་ཡི་སྣོད་ནི་ཐམས་ཅད་དེ་བཞིན་ཉི་མ་དཔག་ཏུ་མེད་པ་ཅན་ཞེས་གསུངས་སོ། ད་ཡིད་བཞིན་ནོར་བུ་ཟེར་ཡ་དེ་རེད། ད་གིན་ཉི་མ་ནོར་བུ་ཟེར་བ། ད་ཡིད་བཞིན་ནོར་བུ་ལྟ་བུ་ཟེར་ཡ་དེ། དེ་ནས། དཔེར་ན་ཡིད་བཞིན་ནོར་བུ་རིན་པོ་ཆེ་རྣམ་རྟོག་མེད་ཅིང་གསོལ་བ་བཏབ་པས་ཅི་དགོས་མེད་པར་འབྱུང་བ་ལྟར་སངས་རྒྱས་ལ་བརྟེན་ནས་ཉན་ཐོས་ལ་སོགས་པ་འཚམས་པ་ཐ་དད་པ་རྣམས་ཀྱི་དོན་སྒྲུབ་པར་བྱེད་དོ། ཇི་ལྟར་ཡིད་བཞིན་ནོར་བུ་ཡི་རྟོག་པ་མེད་ཀྱང་ཅིག་ཅར་དུ་སྤྱོད་ཡུལ་གནས་པ་རྣམས་ཀྱི་འདི་བསམ་པ་སོ་སོ་ཡོད། དེ་བཞིན་སངས་རྒྱས་བརྟེན་ནས་བསམ་པ་ཐམས་ཅད་སྣ་ཚོགས་ཆོས་ནི་ཐུགས་ཀྱི་དེ་ནི་དེ་ལ་རྣམ་མི་རྟོག་ཞེས་གསུངས་སོ། ད་རྣམ་རྟོག་མེད་བཞིན་དུ། ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་ན་རྣམ་རྟོག་ཡོད་མ་རེད། རྣམ་རྟོག་མེད་བཞིན་དུ་གསོལ་བ་གང་བཏབ་པ་དེ་གི་འདོད་དོན་འགྲུབ་ཐུབ་ཀྱི་རེད། དེ་བཞིན་དུ་སངས་རྒྱས་ལ་བརྟེན་ནས་ཨ་ནི་གཅིག་གི་ལམ་འོག་མ་ཉན་ཐོས་ནས་བཟུང་སྟེ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་བར་དུ་རང་རང་གི་བསམ་པ་ཐམས་ཅད་འགྲུབ་ཐུབ་ཀྱི་རེད་གསུངས་པ་རེད། དེ་བཞིན་དུ་ད་སྒྲ་བརྙན་དང་གཅིག་ནམ་མཁའ་དང་གཉིས་ས་གསུམ་གྱིས་ཀྱང་རྣམ་རྟོག་མེད་པའི་འགྲོ་དོན་མཛད་པ་དཔེ་བསྟན་པ་རེད། ད་དེ་གཞུང་ལ་འདུག་ཨ། སྐུ་གསུམ་དུ་བསམ་གྱིས་མི་ཁྱབ་པ་གསུམ་བསྟན་གྱི་འདུག་ཨ། སྒྲ་བརྙན་ལྟ་བུ་བསམ་གྱིས་སྒྲ་བརྙན་དེ་སྐུ་བསམ་གྱིས་མི་ཁྱབ་པ་སྟོན་པ། དེ་ནས་མར་ད་རིན་པོ་ཆེ་རིན་པོ་ཆེ་དེ་སྐུ་བསམ་གྱིས་མི་ཁྱབ་པ་སྟོན་པ། སྒྲ་བརྙན་དེ་དེ་ནས་གསུང་བསམ་གྱིས་མི་ཁྱབ་པ་སྟོན་པ། དེ་ནས་ནམ་མཁའ་དང་ས་དེ་ཐུགས་བསམ་གྱིས་མི་ཁྱབ་པ་སྟོན་པ་ཡིན་གསུང་བ་རེད་འདུག་ཨ། ད་ངས་ནོར་འཁྲུལ་ཞུས་སོང་དགོངས་དག་ཉི་མ་ནོར་བུ་རིན་ཆེན་བཞིན་ཟེར་ནས་མཉམ་དུ་སྦྱར་ནས། ཉི་མ་ནོར་བུ་རིན་པོ་ཆེ་དེ་ཐུགས་ཀྱི་ཕྲིན་ལས་སྟོན་པ་རེད། ཐུགས་རྟོག་པ་མེད་པའི་ཐོག་ནས་ཕྲིན་ལས་མཛད་པ་སྟོན་པ་རེད་འདུག་ཨ། དེ་ནས་ཚངས་པ་དེ་སྐུ་དང་གསུང་གཉིས་ཀྱི་ཕྲིན་ལས་དེ་མཚོན་པར་བྱས་སོང་ང་། ཉི་མ་ནོར་བུ་རིན་ཆེན་དེ་ཐུགས་ཀྱི་ཕྲིན་ལས་ད་ལྟ་མགོ་ལ་ཡ། དེ་ནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རྣམ་རྟོག་མེད་ཅིང་གསོལ་བ་བཏབ་ན་ཅི་དགོས་འབད་པ་མེད་པར་འབྱུང་བ་ཟེར་ཡ་དེ་ཐུགས་ཀྱི་ཕྲིན་ལས་བཤད་པ་རེད། ད་དེའི་གཞུག་ལ་ཡ་སྒྲ་བརྙན་ལྟ་བུ་དང་གཅིག་ནམ་མཁའ་ལྟ་བུ་དང་གཉིས། ས་ལྟ་བུ་གསུམ་དེ་ལ་སྐུ་བསམ་གྱིས་མི་ཁྱབ་པ་སྟོན་པ་སྒྲ་བརྙན་ལྟ་བུ། གསུང་བསམ་གྱིས་མི་ཁྱབ་པ་ནམ་མཁའ་ལྟ་བུ། ཐུགས་བསམ་གྱིས་མི་ཁྱབ་པ་ས་ལྟ་བུ་ཟེར་ནས་དེ་ཡོང་གོ་ད་དེ་འདྲ་རེད་འདུག་ཨ། འོ་དེ་ལ་དེ་ནས་ད་ལྟ་འདི་ལ་ཡ་སྒྲ་བརྙན་དང་ནམ་མཁའ་དང་ས་གསུམ་གྱིས་རྣམ་རྟོག་མེད་པར་འགྲོ་དོན་མཛད་པའི་དཔེ་བསྟན་ཏོ། དེའི་ག་རེ་ཟེར་ན་བསམ་གྱིས་མི་ཁྱབ་པ་གསུམ་སྟོན་པ་རེད། སྐུ་བསམ་གྱིས་མི་ཁྱབ་པ། གསུང་བསམ་གྱིས་མི་ཐུགས་བསམ་གྱིས་མི་ཁྱབ་པ་སྟོན་པ་ཡིན་གསུང་བ་རེད། ད་དེ་ཕྲིན་ལས་སྟོན་པ་རེད། ད་ཕྲིན་ལས་ཟེར་ཡ་དེ་གཙོ་བོ་མདོར་ན་དེ་ནི། འབྲས་བུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐོབ་ཚར་ན་སངས་རྒྱས་ང་རང་ཚོ་ད་ཅིག་སངས་རྒྱས་ཐོབ་ཚར་ན་རྣམ་མཁྱེན་མངོན་དུ་བྱས་ཚར་ན་ཨ་ནི་ཅིག་ཕྲིན་ལས་མེད་པ་མ་ཡིན་པ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཀྱི་རེད། དེ་འདྲ་གི་དོན་དེ་ཡང་འབད་པ་མེད་པ་སྔོན་ད་ནི་ཅིག་སློབ་པ་ལམ་གྱི་གནས་སྐབས་ལ་ཡང་སྨོན་ལམ་ཆེན་པོ་སྔོན་དུ་སོང་བའི་ཉེར་ལེན་དང་ཅིག་ཨ་ནི་ཅིག་གི་འདུ་བྱེད་ཀྱི་ད་ནི་ཅིག་གི་སྨོན་ལམ་དང་གཉིས། དེ་ནི་ཆོས་ཀྱི་དབྱིངས་ཀྱི་ནུས་པ་གསུམ་ལ་འཛོམས་ཡོང་དུས་ཨ་ནི་སངས་རྒྱས་ལ་སྐུ་གསུང་ཐུགས་ཀྱི་རྣམ་རྟོག་མེད་བཞིན་དུ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ལ་ཨ་ནི་ཅིག་གི་ཕྲིན་ལས་རྒྱུན་མ་ཆད་པ་ད་སེམས་ཅན་གྱི་དོན་མཛད་ཀྱི་རེད། རྣམ་རྟོག་དགོས་ཀྱི་མ་རེད། དཔེར་ན་དབུ་མ་འཇུག་པའི་ནང་ལ་ཡང་ཇི་ལྟར་རྫ་མཁན་སྟོབས་ཆེན་ལྡན་པས་དེ། ཡུན་རིང་ཆེན་པོའི་པད་སྐོར་འཁོར་ལོ་ནས། རྒྱ་མཚོར་ད་ལྟ་སྐྱེ་བ་མེད་བཞིན་དུ། འཁོར་ཞིང་བུམ་པ་ལ་སོགས་རྒྱུན་ལྷུང་ལྟར་ཟེར་དཔེ་དེ་བཞག་འདུག་བ། ད་རྫ་མ་དེ་དང་པོ་བསྐོར་ཡོང་དུས་དཀའ་ལས་དགོས་ཀྱི་འདུག་བ། དེ་ནང་བཞིན་སློབ་པ་ལམ་གྱི་གནས་སྐབས་ལ་དང་པོ་ད་སྨོན་ལམ་ཆེན་པོ་བཏབ་དགོས་ཀྱི་ཡོད་པ་རེད་བ། ད་ཅིག་བསྐོར་ཚར་ན་ཁོ་རང་བཞིན་གྱིས་འཁོར་བ་མ་སྟོངས་འབད་རྩོལ་ལ་ལྟོས་དགོས་ཀྱི་མི་འདུག་བ། དེ་ནང་བཞིན་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་སེམས་ཅན་གྱི་དོན་ལ་ཡང་ད་ཆོས་ཀྱི་དབྱིངས་ཀྱི་སྟོབས་དང་གཅིག་འདུ་བྱེད་སྨོན་ལམ་དང་གཉིས། སངས་རྒྱས་ཀྱི་ད་ཐུགས་རྗེ་པའི་ནུས་པ་གསུམ་དང་འཛོམས་ཡོང་དུས་ཨ་ནི་གཅིག་གི་རྫ་མཁན་བསྐོར་མ་དགོས་པ། རྫ་མཁན་གྱིས་བསྐོར་མ་དགོས་པ་འཁོར་བ་ལྟར་དུ་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་འགྱུར་གྱི་རེད། དེ་ཡང་རྣམ་རྟོག་དང་བྲལ་བ་ཐོག་ནས་སེམས་ཅན་གྱི་དོན་རྒྱ་ཆེ་ལ་ཚད་མེད་པ་ཨ་ནི་ཕྲིན་ལས་ཀྱི་འཇུག་པ་27། ད་ལྟ་ཤེར་ཕྱིན་ནང་ལ་ཡིན་ན་ཕྲིན་ལས་ཀྱི་འཇུག་པ་27་བཤད་ཀྱི་ཡོད་རེད་བ། འོ་དེ་འདྲའི་ཐོག་ནས་ད། སེམས་ཅན་གྱི་དོན་རྒྱ་ཆེ་ལ་ཚད་མེད་པ་འཇུག་གི་རེད་གསུང་བ་རེད། དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་རྒྱན་ལས་སངས་རྒྱས་ཀྱི་ཕྲིན་ལས་བསྟན་པའི་ལེའུ་སྟེ་21་པའོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེ་རྒྱན་ཞེས་བྱ་བ་ཐེག་པ་ཆེན་པོ་ལམ་གྱི་རིམ་པར་བཤད་པ་འདི་ནི་བན་དེ་དར་མ་སྐྱབས་ཀྱིས་བསྐུལ་བའི་ངོར་ལྷ་རྗེ་བསོད་ནམས་རིན་ཆེན་གྱིས་བཀོད་པ་རྫོགས་སོ། ད་ཁོང་ལྷ་རྗེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ལྷ་རྗེ་བསོད་ནམས་རིན་ཆེན་གྱིས་བཀོད་པ་ཡིན་གསུང་བ་རེད་འདུག་བ། རྫོགས་སོ། ད་དེའི་གཞུང་དེ་མཐར་ཆགས་ཅིག་ཞུས་ཟིན་པ་ཡིན། དེ་ནས་ཡང་དབུ་ནས་མར་ཅིག་ད་སྡོམ་བརྩོན་ཅིག་ཞུས་པ་ཡིན་ན། ད་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག་ཡིན། འབྲས་བུ་རྫོགས་སངས་ཕྲིན་ལས་རྟོག་མེད་འགྲོ་དོན་མཛད་ཟེར། ད་ཐམས་ཅད་ཀྱི་དེ་ནས་ཐུགས་ལ་བཞག་ཡ་ལ་དང་པོ་ཨ་ནི་རྒྱུ་བདེ་བར་གཤེགས་པའི་སྙིང་པོ་བསྟན་སོང་། དེ་ག་རེ་བྱས་ནས་བསྟན་པ། ད་མཐར་ཕྱིན་ཡོངས་རྫོགས་བསྡོམས་ན་དེ་རེད། ད་ང་ཚོ་བསྡོམས་ཡོང་དུས་དེ་ནང་ལ་འགྲོ་གི་ཡོད། ཡོད་པ་རེད། དང་པོ་རྒྱུ་བདེ་གཤེགས་སྙིང་པོ་བསྟན་སོང་། དེ་ལ་བརྟེན་ནས་ང་རང་ཚོ་ཆོས་སྒྲུབ་དགོས་ཀྱི་འདུག་ད་སློབ་སྦྱོང་བྱེད་དགོས་ཀྱི་འདུག་ཉམས་ལེན་བྱེད་དགོས་ཀྱི་འདུག་དུས་ཚོད་འཕྲོ་བརླག་བཏང་རྒྱུ་མི་འདུག་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་དེ་ནས་དཔེར་ན་ད་དབུལ་པོའི་གི་གཏེར་ལ་ཡ་དབུལ་པོའི་གི་ཁྱིམ་ནང་ལ་ཡ་གཏེར་ཡོད་ན་དེ་ནས་གཏེར་དེ་བེད་སྤྱོད་མ་བཏང་བ་བྱས་བསྡད་བསྡད་པ་ཡིན་ན་དེ་ནས་དབུལ་པོའི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་པེ་ཤག་སྒོར་མོ་འབུམ་ཕྲག་མང་པོ་ཡོད་པ་དེ་སྒམ་ནང་ལ་ཕར་བླུགས། དེ་ནས་དེ་ལ་ཡ་སྒོམ་ལྕགས་གསུམ་བཞི་ཅིག་ཕར་བརྒྱབ། དེ་ནས་ལྡེ་མིག་དེ་ས་འོག་ལ་ཕར་སྦས་བཞག་པ་ཡིན་ན་དེ་ནས་ཟ་རྒྱུ་མེད་བསྡད་བསྡད་པ་ཡིན་ན་ནང་བཞིན་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་དེ་འདྲ་མ་ཡིན་པ་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཡིན་དུས་ང་ཚོ་ཐོས་བསམ་བྱས་སློབ་སྦྱོང་བྱས་ཉམས་ལེན་བྱས་ན་འབྲས་བུ་སངས་རྒྱས་ཐོབ་ཐུབ་ཀྱི་འདུག་ད་ང་སྒྲུབ་དགོས་ཀྱི་འདུག་མེད་པ་ཡིན་ན་ཐབས་ཤེས་ཡོད་མ་རེད། ཡོད་པ་རེད། ད་ཡོད་པ་དེ་བེད་སྤྱོད་མ་བཏང་ན་ཕངས་པོ་རེད་བསམ་ནས་དེ་འདྲའི་གི་ད་འདུ་ཤེས་སྐྱེ་བའི་ཆེད་དུ་ད་དང་པོ་རྒྱུ་བདེ་གཤེགས་སྙིང་པོ་གསུངས་སོང་ཨ། གཉིས་པ་དེ། དེ་ནས་རྟེན་ནི་མི་ལུས་རིན་ཆེན་མཆོག་ད་ཡིན་ན་ཡང་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་ཙམ་གྱིས་ཕན་གྱི་མི་འདུག་ཁྱི་དང་དུད་འགྲོ་ལ་སོགས་པ་ད་བ་ཕྱུགས་ལ་སོགས་པ་དེ་འདྲ་གི་དུད་འགྲོ་ལ་བསམ་བློ་བཏང་པ་ཡིན་ན་ཁོ་རང་ཚོ་ཆོས་སྒྲུབ་ཡག་གི་བསམ་བློ་ཡང་འཁོར་གྱི་མི་འདུག་ལ། གལ་སྲིད་བསམ་བློ་འཁོར་བའི་དབང་དུ་བཏང་པ་ཡིན་ན་ཡང་དེ་འདྲའི་ཆོས་སྒྲུབ་པའི་གི་ལོང་ཡོད་མ་རེད། ད་ངན་སོང་གི་རྟེན་ལ་སོགས་པ་ཐམས་ཅད་ལ་སྡུག་བསྔལ་གྱི་ཉིན་མཚན་ཁོར་མོ་ཡུག་ཏུ་མནར་གྱི་ཡོད་པ་ཡིན་དུས་ཆོས་སྒྲུབ་པའི་ལོང་ཁོམ་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་ཐོབ་པར་དཀའ་བ་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་འདུག་སེམས་ཀྱི་སྟེང་ན་ཡང་དེ་ནས་དང་འདོད་ཡིད་བྱེད་གསུམ་ལྡན་པའི་དེ་འདྲའི་གི་ལུས་རྟེན་སེམས་རྟེན་ཕུན་སུམ་ཚོགས་པ་ཞིག་ཐོབ་ཤག་ད་ཆོས་སྒྲུབ་པའི་གི་རྟེན་དེ་འདྲ་ཞིག་ད་རིང་སྔོན་བསོད་ནམས་དགེ་བའི་ལས་བསགས་ནས་ད་རིང་ཐོབ་པ་རེད། ད་རིང་འཕྲོ་བརླག་བཏང་ན་མ་འོངས་པ་ལ་དེ་འདྲ་ཐོབ་མ་ཐུབ་ལ་ངེས་པ་ཡོད་མ་རེད། ཕལ་ཆེར་མ་ཐོབ་ཡ་ལ་ཡ་ཐག་ཉེ་བ་མ་གཏོགས་ཐོབ་པ་ལ་ཐག་ཉེ་གི་མ་རེད། དེ་འདྲ་ཡིན་དུས་ད་རིང་ཐོབ་པ་དེ་ད་ལུས་རྟེན་དེ་འཕྲོ་བརླག་བཏང་རྒྱུ་མི་འདུག་བསམ་ནས་ཨ་ནི་སེམས་ཤུགས་སྐྱེ་ཡ་ཆེད་དུ་ལ་རྟེན་ཕུན་སུམ་ཚོགས་པ་མཐོང་དགོས་པ་རེད། རྟེན་ཕུན་སུམ་ཚོགས་པ་དེ་ཡོད་པ་ཙམ་ཞིག་གིས་མི་ཕན་པ། རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཞེས་གསུངས་པ་དེ་དགེ་བའི་བཤེས་གཉེན་མཇལ་དགོས་ཀྱི་འདུག་སློབ་དཔོན་བསྟེན་དགོས་ཀྱི་འདུག་དགེ་རྒན་བསྟེན་དགོས་ཀྱི་འདུག་ག་རེ་ཟེར་ན་དགེ་རྒན་མ་བསྟེན་ན་རང་རང་གིས་མ་རིག་པའི་ལིང་ཏོག་གིས་བསྒྲིབས་བསྡད་པ་ཡིན་དུས་དགེ་བ་དང་སྡིག་པ་གང་ཡིན་ངོ་ཤེས་ཀྱི་མི་འདུག་མ་ཤེས་ན་དགེ་བ་སྒྲུབ་འདོད་ཀྱི་བློ་སྐྱེ་གི་མ་རེད། སྡིག་པ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ད་ང་དེ་ནས་ཅིག་གི་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་འདུག་དགེ་བའི་བཤེས་གཉེན་དེ་རྩ་བ་ཆེན་པོ་རེད་ཤག་སྔོན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་དེ་ནས་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱས་ཞབས་ཏོག་ཞུ། དགེ་བའི་བཤེས་གཉེན་མདུན་བསྟེན་ནས་དེ་ནས་གདམས་ངག་ཞུས་ཤག་དེ་འདྲ་ཡིན་དུས་ད་དང་པོ་དགེ་བའི་བཤེས་གཉེན་ང་རང་བསྟེན་དགོས་ཀྱི་འདུག་བསམ་པའི་གི་ད་དགེ་བའི་བཤེས་གཉེན་བསྟེན་པར་འདུ་ཤེས་སྐྱེ་ཡ་ཆེད་དུ་ལ་གསུམ་པ་དེ་བྱས། ཨ་ནི་དགེ་བའི་བཤེས་གཉེན་མཉམ་དུ་ལ་དེ་ག་བསྡད་བསྡད་པ་ཡིན་ན་ཤག་རོགས་འདྲ་བོ་ཞིག་བསྡད་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། ད་དེ་ཡིན་དུས་ནི་གདམས་ངག་ཞུ་དགོས་ཀྱི་ཡོད་པ་རེད། གདམས་ངག་མ་ཞུས་ན་དེ་ནི་དགེ་བའི་བཤེས་གཉེན་བསྟེན་བསྡད་པ་ཙམ་ཞིག་གིས་ཕན་གྱི་མ་རེད། ད་བ་ཕྱུགས་ཡོད་པ་ཡིན་ན་ཕན་གྱི་མི་འདུག་འོ་མ་བཞོས་ནས་འོ་མ་འཐུང་དགོས་ཀྱི་འདུག་བ། དེ་ནང་བཞིན་ད་དགེ་བའི་བཤེས་གཉེན་གྱི་མདུན་ལ་ཡ་གདམས་ངག་ཞུ་དགོས་ཀྱི་ཡོད་རེད། དེ་ནི་གདམས་ངག་དེ་ལ་ཡ། དེ་ནི་མི་རྟག་བསྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་ལ། བྱང་ཆུབ་སེམས་དཔའི་གཞུང་དེ་དག་རྣམ་པར་ཤེས། དེ་ཡིས་གདམས་ངག་ཐམས་ཅད་བསྡུས་ཟེར་བཞི་གསུངས་སོང་ང་། དེ་ནང་ནས་གཙོ་བོ་དེ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་གསུངས་སོང་ང་། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡང་ད་གཙོ་བོ་དེ་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་གསུངས་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་དེ་ནི་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དང་བཅས་པ་མ་ལུས་པ་དེ་ནང་འདུས་བསྡད་ཀྱི་ཡོད་པ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་མ་ཚང་བའི་དགེ་བ་སྒྲུབ་ཡ་ཡོད་མ་རེད། དེ་ནང་ནས་ཡང་གཙོ་བོ་དེ་ད་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་ཨ་ནི་དགེ་བ་གང་དང་གང་བསྒྲུབས་པ་དེ་བླ་མེད་བྱང་ཆུབ་ཏུ་འགྲོ་ཐུབ་པ། དགེ་བ་ཚེགས་མེད་པར་འགྱུར་ཐུབ་ཡ་བླ་ན་མེད་པར་འགྱུར་ཐུབ་ཡ་ལ་ཤེས་རབ་ཀྱི་རྩིས་ཡོངས་རྫོགས་ཟིན་དགོས་ཀྱི་འདུག་དེ་གཙོ་བོ་རེད་ཤག་ཕ་རོལ་ཏུ་ཕྱིན་པ་ཟེར་མིང་བཏགས་ཡ་ལ་ཡང་གཙོ་བོ་ཤེས་རབ་ཀྱི་རྩིས་མ་ཟིན་ན་ཕར་ཕྱིན་གྱི་གྲས་ལ་འགྲོ་གི་མི་འདུག་དེ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པའི་གི་ལམ་དེ་ཟབ་མོ་དམིགས་པ་མེད་པའི་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་འདུག་བསམ་པའི་གི་ད་ཤེས་རབ་ཕར་ཕྱིན་གཙོ་བོར་བཟུང་། དེ་ཡི་ཐབས་སུ་ད་ནི་འཁོར་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་དགོས་པ་ཤེས། ཨ་ནི་ཤེས་རབ་ཕར་ཕྱིན་གྱི་རྩིས་ཟིན་ཡོང་དུས་མཐར་སྦྱིན་པ་དང་ཚུལ་ཁྲིམས་ཐམས་ཅད་ཀྱང་ཨ་ནི་ཤེས་རབ་ཀྱི་ལམ་ལ་འགྲོ་ཡོང་དུས། དེ་ནི་ད་དེ་ཐམས་ཅད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་འཇུག་གི་ཐོག་ནས་ཉམས་ལེན་བྱེད་ཐུབ་པ་ལ་བརྟེན་ནས་འབྲས་བུ་བླ་མེད་དུ་འཇུག་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་གདམས་ངག་ཟེར་ཏེ་དེ་འགྲོ་སོང་བ། དེ་འདྲའི་གཅིག་གི་ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་རིམ་པ་མཐར་ཕྱིན་ཡོང་དུས་དེ་ཡི་རྗེས་སུ་ལ་དེ་ནི་འབྲས་བུ་རྫོགས་པའི་སངས་རྒྱས་སྐུ་ཐོབ་ཀྱི་རེད། ད་ཐོབ་པར་བྱེད་པ་ལ་དེ་ནི་ས་བཅུ་ལམ་ལྔ་དེའི་རྗེས་ལ་བཤད་སོང་བ། དང་པོ་དེ་ནི་གཅིག་གི་ལམ་ལྔ་དེ་བཤད། ལམ་ལྔ་དེ་ཡང་ས་བཅུ་ལ་འབྲེལ་ནས་བཤད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ས་བཅུ་དེ་ཡང་ཕ་རོལ་ཏུ་ཕྱིན་པ་བཅུ་ལ་སྦྱར་ནས་འགྲོ་དགོས་ཀྱི་ཡོད་པ་རེད། དེ་འདྲ་སྲིད་ད་ནི་ས་ཡི་ཡོངས་སྦྱོང་དེ་ཚོ་ལ་བརྟེན་ནས་རིམ་པས་བཞིན་དུ་སྤང་བྱ་དེ་ཚོ་སྤང་། ཐོབ་བྱ་དེ་ཚོ་བསྟེན་བྱ་དེ་ཚོ་བསྟེན་ནས་རིམ་པས་བགྲོད་ནས་ད་ནི་འབྲས་བུ་རླབས་ཆེན་ཐོབ་དགོས་ཀྱི་ཡོད་དུས་འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ད་འབྲས་བུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། དེ་འདྲ་དེ་ཡང་ད་ནི་སྐུ་གསུམ་གྱི་རྣམ་གཞག་བཤད། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། དེ་འདྲ་གསུངས་སོང་། ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། སྣ་ཚོགས་སུ་སྣང་བ་སྤྲུལ་སྐུ་སྟེ་སྐུ་གསུམ་གྱི་རང་བཞིན་ད་དེ་འདྲ་ཞིག་བཤད། དོན་དམ་དང་། ད་ནི་གནས་ལུགས་ད་ད་ལྟ་འདིའི་ནང་ནས་བཤད་ཡོང་དུས་སྐུ་གསུམ་དེ་ད་སངས་རྒྱས་སྐུ་སངས་རྒྱས་ངོ་བོ་ཆོས་ཀྱི་སྐུའམ་ངོ་བོ་ཉིད་སྐུ་ལས་མ་གཡོས་བཞིན་དུ་ཨ་ནི་གདུལ་བྱ་མ་དག་པ་ཐམས་ཅད་ལ་སྤྲུལ་པའི་སྐུ་དང་། གདུལ་བྱ་ལས་ཅུང་ཟད་དག་པ་ཐམས་ཅད་ལ་ཡང་ད་ནི་ལོངས་སྐུ། ཤིན་ཏུ་དག་པ་ཐམས་ཅད་ལ་ད་ནི་ཆོས་སྐུ་མཇལ་གྱི་རེད། སྐུ་གསུམ། ད་དེ་འདྲ་དེ་ལ་ཡང་ད་ནི་ཡེ་ཤེས། ད་ཡེ་ཤེས་དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་དེ་རེད། དེ་འདྲའི་གི་མཁྱེན་པའི་ཡེ་ཤེས་དེ་ད་སངས་རྒྱས་ལ་མཁྱེན་པའི་ཡེ་ཤེས་ཡོད་དང་མེད་དེ་གྲུབ་མཐའ་གི་སྐད་ཆ་དང་། དེ་ནི་ཅིག་ལུང་རིགས་ཀྱི་སྐད་ཆ་མ་ཡིན་པ་ཉམས་སུ་མྱོང་བའི་ཐོག་ནས་བཤད་ཡོང་དུས་རྗེ་བཙུན་མི་ལའི་གི་གསུང་དང་འཁྲིལ་ནས། མདོར་ན་ཨ་ནི་ཅིག་གི་ལུང་རིགས་ལ་མ་བརྟེན་པ་བྱས་ནས་སོ་སོའི་ཉམས་མྱོང་སྟེང་ལ་སྦྱར་ནས་རང་གི་སེམས་ཐོག་ལ་སྦྱར་ནས་ལྟ་གི་ཡིན་ན་ཨ་ནི་ཡེ་ཤེས་ནང་ནས་མྱོང་གི་རེད། དེ་འདྲའི་དེ་ཡང་ད་ནི་ཐ་སྙད་སྒྲ་རྟོག་ཐམས་ཅད་ལས་འདས་པའི་གི་ཉམས་མྱོང་ཡོད་ས་ནང་ནས་ཤར་རྒྱུ་ཡོད་པ་ཡིན་དུས་ཡེ་ཤེས་ཡོད་པར་ཞལ་གྱིས་བཞེས། དེ་ལ་བརྟེན་ནས་འོ་ན་དེ་འདྲ་ཅིག་ཡོད་ས་ན་ད་སེམས་ཅན་གྱི་དོན་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་ན་ཡིན་དུས་སེམས་ཅན་གྱི་དོན་དེ་ཨ་ནི་རྣམ་རྟོག་མེད་པ། རྣམ་རྟོག་ལས་ཉེ་བར་འདས་ཟིན་ན་སེམས་ཅན་གྱི་དོན་སྒྲུབ་ཡ་ཡོད་རེད་པས་ཟེར་ན་ཡོད་རེད། རྣམ་རྟོག་ལས་འདས་ཟིན་ན་ཡང་སྔོན་སྨོན་ལམ་ཆེན་པོ་བཏབ་པ་གི་ཉེར་ལེན་དང་། ཨ་ནི་སངས་རྒྱས་སེམས་ཅན་རྣམས་ཀྱི་གི་གདུལ་བྱའི་གི་སྨོན་ལམ་དང་ཆོས་ཀྱི་དབྱིངས་ཀྱི་སྟོབས་དེ་གསུམ་འཛོམས་པ་ལ་བརྟེན་ནས་དེ་ནི་སྐུ་གསུམ་གྱི་ད་ ད་ནི་ཅིག་མཛད་པ་འཕྲིན་ལས་སེམས་ཅན་ཐམས་ཅད་ད་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ལ་མཛད་པ་དུས་ལས་མི་གཡོ་བ། ཨ་ནི་རང་རང་གི་བསམ་པ་མོས་པ་ཁམས་དང་དབང་པོ་དང་འཚམས་པའི་ཐོག་ནས་ཨ་ནི་འབད་པ་དུས་ལས་མི་གཡོ་བ་མཛད་ཀྱི་རེད། ཨ་ནི་མཛད་པ་རྒྱུན་ཆད་ཀྱི་མ་རེད། དེ་ལ་བརྟེན་ནས་མ་འོངས་པ་ལ་དེ་ནི་སེམས་ཅན་སངས་རྒྱས་ཀྱི་ས་ལ་བཀོད་ཐུབ་ཀྱི་རེད། ད་དེ་གསུང་གི་ཡོད་པ་རེད་འདུག་ག། དེ་ལ་བརྟེན་ནས་ད་མཐར་ཕྱིན་གྱི་སྡོམ་ཡོངས་སུ་རྫོགས་པ་དེ་ན་དེའི་དྲུག་གི་ནང་ན་འདུས་ཀྱི་རེད། དེ་ད་རེས་ཡོངས་སུ་མར་ཞུ་ཡ་དེ་ད་ན་ནིང་དེ་འདྲས་སུ་མར་ཅིག་བཤད་དང་ཟེར་དེ་འདྲས་སུ་བཀའ་གནང་པ་ལ་བརྟེན་ནས་དེ་ད་ནི་དེ་ལ་མར་ད་ག་ཟེར་ཞོར་ལ། དེ་ནི་བྱམས་མགོན་རྡོ་རྗེ་འཆང་ཆེན་པོ་གི་ད་བཀའ་ཁྲིད་བཀའ་དབང་ཟབ་པོ་འདི་འདྲ་ཅིག་གསུངས་པའི་ནང་ལ་ང་རང་དེའི་བར་ད་དེ་ཅིག་འདི་འདྲ་ཞིག་བཤད་དེ་སྟབས་མ་བདེ་བ་འདྲ་ཞིག་ཅིག་འཚེར་སྣང་འདྲ་ཞིག་འདུག། དེ་ཡིན་ན་ཡང་ད་ཅིག་དེ་འདྲ་ཞིག་གསུངས་ཡོང་དུས་མ་ཅིག་ཐབས་མ་ཆག་ཙམ་ཞིག་ད་མ་གསན་པ་ལས་དྲག་ཙམ་ཞིག་འོ་དེ་འདྲ་ཞིག་ཅིག་མ་ཅིག་ཞུས་བཞག་ཡོད། དེ་ནི་བརྒྱུད་པའི་ཐོག་ནས་འདི་སྔོན་མ་ཞུས་པ་ནང་བཞིན་རེད། འདི་སྔོན་མ་འཇམ་མགོན་རིན་པོ་ཆེ་སྐུ་གོང་མ་སྐུ་མདུན་ནས་ཆ་ཚང་ཅིག་ཞུས་མྱོང་། དེ་ནས་མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱ་མཚོ་སྐུ་མདུན་ནས་དེ་ནས་ཅིག་ད་འོ་ད་འདི་ཐབས་དེ་ཡི་གདམས་ངག་དེ་ཆ་ཚང་བ་ཅིག་ཞུས་མྱོང་། དེ་ནས་དེ་མིན་ཐམས་ཅད་དེ་ད་ཞར་དང་ཞོར་སྡོམ་བྱང་གི་ཐོག་ནས་མ་འདུག་སེ་མ་བཀའ་ཁྲིད་བསྡུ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 ་ཅིག་ཞུས་མྱོང་། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ཡང་དེ་ནས་ཅིག་ཞར་དང་ཞོར་ལ་ད་ཆ་ཚང་བ་ཅིག་ནས་ད་འདྲ་ཐོབ་མ་སོང་། དེ་ཡིན་ན་ཡང་ཞར་དང་ཞོར་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་ཐ་རེ་ཐོ་རེ་ཟེར་བ་རེད་བ། ད་ཐ་ཐོར་གྱི་ཐོག་ནས་ཡང་དེ་འདྲ་ཅིག་ག་ལ་གང་འཚམ་དེ་འདྲ་ཅིག་ཞུས་མྱོང་། ད་དེ་འདྲ་ཡིན་དུས་དེ་འདྲ་ཟེར་མ་ཞུས་པ་ཡིན། དེ་ནས་ད་འདི་རྣམ་པ་ཚོ་གི་སློབ་གཉེར་བ་ཐམས་ཅད་ཀྱི་འདི་ད་ནི་སྡོམ་བྱང་དེ་ཚོ་ཚང་མ་དེ་ཐུགས་ལ་ཡོད་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཐར་པ་རིན་པོ་ཆེ་རྒྱན་དེ་ཨ་ནི་ཅིག་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཅིག་ཆ་ཚང་འདི་ནང་ལ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ཅིག་ང་ཚོ་ཉམས་ལེན་ནང་ལ་ད་ཅིག་ཐོས་བསམ་འདྲ་པོ་ཅིག་ལ་བསམ་བློ་བཏང་ཡ་གཅིག་པོ་མ་ཡིན་པ་ཨ་ནི་ཉམས་ལེན་ཅིག་དགོས་ཀྱི་ཡོད་དུས་ཉམས་ལེན་གྱི་ནང་ལ་ཡང་འདི་མེད་དུ་མི་རུང་བ་ཡིན་པ་རེད། ལམ་གྱི་རིམ་པ་ཟེར་ཡ་དེ་ད་ཚང་མ་ལ་ཡོད་རེད། བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཆ་ཚང་ལ་ཡང་ལམ་རིམ་ཆ་ཚང་ལ་འདུག་ག། ང་རང་ཚོ་ད་འདིའི་ནང་ན་ལམ་རིམ་དེ་འདི་ལས་ཟབ་པ་ཅིག་ཡོད་མ་རེད། འདི་ལས་ད་ཅིག་སྟབས་བདེ་བ། འདི་ནང་ན་མ་ཚང་བ་མེད་པ། ཨ་ནི་ཅིག་ཚང་ལ་མ་ནོར་བ། ད་རྒྱལ་བའི་གི་ལམ་ཆ་ཚང་འདི་ནང་ཡོད་པ་ཡིན་དུས་ཨ་ནི་ཅིག་སྡོམ་བྱང་དེ་ཐུགས་ལ་སིམ་དེ་འདྲ་གནང་གི་ཡིན་ན་དེ་ལ་བརྟེན་ནས་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་པ་འདྲ་བོ་འོ་དེ་འདྲ་ཞིག་ཡོད། ད་དེ་གི་ད་ད་རིང་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་རྒྱན་ཞེས་བྱ་བ་འདི་ཉིད་བཤེས་གཉེན་དགྱེས་པའི་དགེ་བའི་རྩ་བ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ལྷན་ཅིག་ཏུ་གསུངས་པར་ཞུ།